གྷ་ཛ་ནང་ཨི་ཛི་རལ་གྱི་དམག་གིས་ལས་འགུལ་སྤེལ་བའི་རྐྱེན་གྱིས་ཕ་ལེ་སི་ཐན་བ་ཞི་བའི་མི་སེར་ལ་དཀའ་ངལ་འཕྲད་པ་ནི་རྒྱལ་སྤྱིའི་སྐྱོན་བརྗོད་བྱེད་ས་གཙོ་བོར་གྱུར་ཡོད། The natural way of providing support. ལམ་བརྒྱུད་ནས་རོགས་རམ་སྤྲོད་རྒྱུ་རང་བཞིན་གྱི་ཐབས་ཤེས་ཡོད་པ་དེ་ནི་ཆེད་མངགས་བཀག་པ་རེད། དམག་འཁྲུག་ནང་ལ་ལྟོགས་པ་ནི་མཚོན་ཆ་ལྟ་བུ་བེད་སྤྱོད་གཏོང་གི་ཡོད་རེད་ཅེས་གསུངས་འདུག། Starvation is being used as a war arm. ཨི་ཛི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་མཁྲེགས་པོ་གནང་བཞིན་ཡོད། གནོན་ཤུགས་ག་ཚོད་བསྐྱལ་ན་ཡང་ང་ཚོས་མཚམས་འཇོག་བྱ་རྒྱུ་མིན། གང་ཡིན་ཟེར་ན་དེ་ནི་མ་འོངས་པར་ཨི་ཛི་རལ་འཚོ་གནས་བྱེད་ཐུབ་མིན་ལ་ཐུག་བསྡད་ཡོད་ཅེས་གསུངས་འདུག། འོན་ཀྱང་གྷ་ཛ་རུ་མིའི་ཚེ་སྲོག་ཤོར་རྒྱུ་དང་ལྟོགས་པ་ལྷག་མཁན་གཉིས་ཀ་མང་དུ་ཕྱིན་པའི་སྐབས་སུ་ཨི་ཛི་རལ་ལ་རྒྱབ་སྐྱོར་ཆེ་ཤོས་གནང་མཁན་སྲིད་འཛིན་བྷའི་ཌེན་གྱིས་སྲིད་འཛིན་བྷའི་ཌེན་གྱི་བཟོད་སྒོམ་བརླག་བཞིན་ཡོད་པ་རེད། གཟའ་སྤེན་པར་ཨ་རིའི་MSNBC་གསར་ཁང་གི་བཅར་འདྲིར་ཁོང་གིས། The defense of Israel. ཨི་ཛི་རལ་གྱི་རྒྱལ་སྲུང་ནི་ད་དུང་འགག་རྩ་ཆགས་ཀྱི་ཡོད། དེ་ལ་ས་ཐིག་དམར་པོ་མེད། གལ་སྲིད་ར་ཧྥ་བཙན་འཛུལ་བྱས་ན་ང་ཚོས་མཚོན་ཆའི་རོགས་རམ་ཚང་མ་བཅད་རྒྱུ་ཡིན། དེ་འདྲ་བྱས་ན་ཁོང་ཚོར་ལྕགས་ཀྱི་སྒྲོམ་མེད་པ་ཆགས་རྒྱུ་རེད། ཁོང་ཚོས་གདོང་ལེན་བྱེད་རྒྱུར་ཐབས་ལམ་གཞན་འཚོལ་དགོས་ཀྱི་རེད། རྒོལ་རྡུང་དེར་ཡ་ལན་སློག་ཆེད་དམག་བརྒྱབ་པའི་རྐྱེན་གྱིས་ཡང་བསྐྱར་པེ་ལེ་སི་ཐན་བ་མི་ཁྲི་གསུམ་གྱི་ཚེ་སྲོག་འཕྲོག་རྒྱུ་མེད་རེད་ཅེས་གསུངས་འདུག། There's other ways to deal. སྲིད་འཛིན་བྷའི་ཌེན་གྱིས་ནེ་ཐན་ཡ་ཧུ་ཡི་མི་ཆོས་དགེ་རྩའི་རོགས་རམ་རྣམས་ས་ཐོག་ནས་སྐྱེལ་འདྲེན་བྱེད་ཁག་པོ་བཟོས་པ་སོགས་སྲིད་ཇུས་འཛིན་ཕྱོགས་ལ་མོས་མཐུན་མེད་པའི་རྣམ་འགྱུར་བསྟན་བཞིན་ཡོད་པ་རེད། ཨ་རིའི་དམག་མི་ཁག་ཅིག་མེ་ཌི་ཊེ་རེ་ནི་ཡན་མཚོ་ཁའི་ཕྱོགས་སུ་འགྲིམ་འགྲུལ་འགོ་བཙུགས་ནས་མཐའ་མར་གྷ་ཛའི་མཚོ་ཁར་འཕྲལ་སེལ་གྱི་བབས་ཚུགས་བཟོས་ཏེ་མཚོ་ཐོག་ནས་རོགས་རམ་ཅ་དངོས་སྐྱེལ་རྒྱུ་ཡིན་པ་རེད། ཡང་ཨ་རི་ཡིས་ཨི་ཛི་རལ་ལ་དམག་གི་རོགས་རམ་མུ་མཐུད་ནས་གནང་བཞིན་ཡོད། དྲི་བ་གཙོ་བོ་གཅིག་ནི་གལ་སྲིད་ནེ་ཐན་ཡ་ཧུ་ཡིས་མི་ས་ཡ་གཅིག་ལྷག་ཉེན་གཡོལ་བྱེད་ས་ལྷོ་ཕྱོགས་གྲོང་ཁྱེར་ར་ཧྥ་ལ་བཙན་འཛུལ་བྱེད་རྒྱུ་མེད་པ་ཨ་རིས་ལབ་པ་བཞིན་མ་ཉན་ན་སྲིད་འཛིན་བྷའི་ཌེན་གྱིས་ཨི་ཛི་རལ་ལ་མཚོན་ཆ་མུ་མཐུད་ནས་གཏོང་རྒྱུ་རེད་དམ། We are working through it. ང་ཚོས་ཨི་ཛི་རལ་དང་མཉམ་དུ་དེའི་སྐོར་སྐད་ཆ་བཤད་བཞིན་ཡོད། ད་ལྟ་དེའི་ཐད་ལ་གྲོས་བསྡུར་བྱེད་བཞིན་ཡོད་ཙང་ངས་སྡིངས་ཆ་འདིའི་ཐོག་ནས་ཚོད་དཔག་བྱེད་རྒྱུ་མིན་ཅེས་གསུངས་འདུག། ཕྱི་ཟླ་11་ནང་ཨ་རིའི་སྲིད་འཛིན་འོས་བསྡུ་མ་འཚོགས་པའི་སྔོན་ལ་སྲིད་འཛིན་བྷའི་ཌེན་གྱིས་ཨི་ཛི་རལ་ལ་རྒྱབ་སྐྱོར་གྱི་འོས་ཤོག་རྣམས་སྤྱི་མཐུན་ཚོགས་པའི་ཕྱོགས་ལ་མི་འགྲོ་རྒྱུར་ཐབས་ཤེས་གཏོང་གི་ཡོད་པ་རེད། འོན་ཀྱང་ཕྱོགས་གཞན་ནས་ཁོང་གིས་ཨི་ཛི་རལ་ལ་རྒྱབ་སྐྱོར་གནང་བའི་རྐྱེན་གྱིས་དམངས་གཙོ་ཚོགས་པ་ནང་ཁུལ་ནས་ཡར་ཐོན་ལྟ་གྲུབ་འཛིན་མཁན་དང་གཞོན་སྐྱེས་ཁ་ཆེ་ཨ་རབ་མི་རིགས་ཀྱི་འོས་འཕེན་པ་རྣམས་ཀྱིས་རྒྱབ་སྐྱོར་མི་ཤོར་བ་གནང་དགོས་ཀྱི་ཡོད་པ་རེད། སྤྱི་ཟླ་10་པའི་ཚེས་7་ཉིན་མོར་ཨི་ཛི་རལ་ལ་ཧ་མ་སི་ཀྱིས་རྒོལ་རྡུང་བཏང་བའི་རྗེས་ལ་སྲིད་འཛིན་བྷའི་ཌེན་གྱིས་སྲིད་བློན་ནེ་ཐན་ཡ་ཧུ་དང་ཉེ་པོ་གནང་ཡོད་ཀྱང་དེང་སྐབས་རྒྱང་ཐག་རིང་དུ་གཏོང་གི་ཡོད་པ་རེད། So he's kind ཁོ་རང་གིས་བི་བིའམ་ནེ་ཐན་ཡ་ཧུ་ཆབ་སྲིད་ཐོག་ནས་རྐང་ལག་གཏུབ་རྩིས་གནང་གི་ཡོད་རེད་ཅེས་གསུངས་འདུག། ནང་ཁུལ་གྱི་ཆབ་སྲིད་དང་ཕྱི་འབྲེལ་སྲིད་ཇུས་ཀྱི་དམིགས་ཡུལ་གཉིས་ཀར་གཞིགས་ཏེ་སྲིད་འཛིན་གྱིས་དེ་ལྟར་གནང་གི་ཡོད་པ་རྣམ་པ་ཐོན་གྱི་ཡོད། Separate Netanyahu and his སྲིད་འཛིན་གྱིས་ནེ་ཐན་ཡ་ཧུ་ཡིས་བཟུང་པའི་དམག་གི་སྲིད་ཇུས་གདུག་རྩུབ་ཅན་དང་ཨི་ཛི་རལ་གཉིས་དབྱེ་བ་འབྱེད་ཀྱི་ཡོད། ཁོང་གིས་ཨི་ཛི་རལ་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ནི་ཁོ་རང་གིས་བློས་གཏོང་གནང་རྒྱུ་མེད་པའི་བཟང་སྤྱོད་ཀྱི་འགན་འཁུར་ཞིག་ལ་གཟིགས་ཀྱི་ཡོད་རེད་ཅེས་གསུངས་འདུག། Sacrificing his moral core. ཉེ་ཆར་ཨི་ཛི་རལ་གྱི་དམག་འཁྲུག་དུས་ཀྱི་བློན་ཆེན་བྷེ་ནི་གྷན་ཚ་ནི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་གཙོས་པའི་ཨ་རིའི་མཐོ་རིམ་ལས་བྱེད་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྣེ་ལེན་གནང་ཡོད་པར་བརྟེན། གལ་སྲིད་ཆབ་སྲིད་ལྟ་བ་དཀྱིལ་ལ་འཛིན་མཁན་ཁོང་ཨི་ཛི་རལ་གྱི་སྲིད་བློན་ཆགས་པ་ཡིན་ན་ཨ་རིའི་འཛིན་སྐྱོང་གི་རྒྱབ་སྐྱོར་ཡོད་པའི་རྣམ་པ་ཐོན་ཡོད། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་ནེ་ཐན་ཡ་ཧུ་ལ་རྒྱང་ཐག་རིང་དུ་བཏང་པ་དེ་ཡིས་སྲིད་འཛིན་གྱིས་གྷ་ཛར་སྲིད་ཇུས་འཛིན་སྟངས་ལ་ངོ་རྒོལ་དང་ཁོང་ཁྲོ་ལངས་མཁན་ཨ་རི་བ་རྣམས་ཀྱི་འདོད་པ་ཚིམ་གྱི་ཡོད་མེད་ནི་གསལ་པོ་ཆགས་རྒྱུ་ལྷག་ཡོད་པ་རེད། ཕེ་ཊི་སི་ཝི་ཊ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།